རྒྱལ་སྤྱིའི་གསར་འགྱུར་གསན་དགའ་བོའི་གྲོགས་པོ་ཁྱོད་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་23རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་བོད་དང་འབྲེལ་བའི་གསར་འགྱུར་ཞིག་འདུག་དེ་གསན་རོགས་གནང་། ད་ལྟ་རྒྱ་གར་གྱི་མུམ་བྷེ་གི་མངའ་ཁོངས་སུ་ཡོད་པའི་གསར་ཁང་DNA India་ཞེས་པ་དེའི་ནང་ལོགས་ལ་ག་རེ་བཀོད་འདུག་ལབ་ཡིན་ན། བོད་ནང་ཡོད་པའི་བོད་རིགས་སྤུན་ཟླ་ཕོ་གསར་ཅིག་གིས་ཡིན་ན་གཡག་ཅིག་སྒལ་པར་འཁྱེར་བྱས་རི་ནས་མར་བབས་ཏེ་མགྱོགས་ཅིག་མཉམ་སྤྱོད་བྱས་ཏེ་བཞག་པ་རེད་བ། ད་ཁོང་ཚོས་ག་རེ་བྲིས་འདུག་ལབ་ཡིན་ན། A heartwarming video from Tibet has gone viral. སེམས་པ་ཚ་སོབ་སོབ་ཆགས་ཡས་ཀྱི་བརྙན་ཐུང་ཅིག་ཡིན་ན་སྐད་གྲགས་ཆེན་པོ་ཆགས་པ་རེད། Showing a man carrying a sick baby yak on his back after it became too weak to walk down a mountain. གཡག་བེ་བི་ཟེར་བ་གཡག་ཆུང་ཆུང་ཅིག་ཡིན་ན་ནད་པ་ཆགས་བྱས་མར་རི་སྒང་ནས་གོམ་པ་རྒྱབ་མ་ཐུབ་པའི་རྐྱེན་བྱས་ཡིན་ན་ཕོ་གསར་ཅིག་གིས་གཡག་ཆུང་ཆུང་དེ་ནི་རྒྱབ་ལ་འཁྱེར་བྱས་ཡིན་ན་རི་མར་བབས་ཡ་འབྱོར་བ་འོ་དེ་འདྲ་བྱེད་རྒྱུ་གི་བརྙན་ཐུང་དེ་ཡིན་ན་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཆགས་པ་རེད། Rather than leaving the animal behind or waiting for help. སྤུ་གུ་དེ་ཡིན་ན་མི་གཞན་པ་གིས་རོགས་པ་བྱེད་སྒུག་མ་བསྡད་པ་བྱས། ཡང་མིན་ན་སེམས་ཅན་དེ་སོ་སོ་སོ་ཡར་ལངས་བྱས་གོམ་པ་རྒྱབ་ཡས་དེ་ཚོ་སྒུག་མ་བསྡད་པ་བྱས་ཡིན་ན་ཁོ་རང་གིས་སེམས་ཅན་དེ་སྒལ་པར་འཁྱེར་བྱས་མར་རི་མར་བབས་ཕྱིན་སོང་། The herders reportedly carry 50 kg yak nearly a kilometer across difficult terrain. Herder ལབ་ན་འབྲོག་པ་རེད་བ། གཡག་འཚོ་མཁན་ཕོ་དེ་ཡིན་ན་གཡག་དེ་ཀི་ལོ་གྲམ་ཟེར་གྱི་རེད་བ། ཀི་ལོ་གྲམ་50འདུག་འོ་འདི་སྒལ་པར་འཁྱེར་བྱས་ཡིན་ན་རི་ནས་མར་བབས་ཤག་རིའི་ལམ་ཁ་དེ་ཚོ་ཡིན་ནའི་ལ་ཡག་པོ་མི་འདུག་ནམ་རྒྱུན་གྱི་ལམ་ཁ་ནང་བཞིན་སྟབས་བདེ་པོ་མི་འདུག་ཡིན་ནའི་ཁོ་རང་གིས་ཡིན་ན་ཀི་ལོ་མི་ཊར་མང་པོ་ཅིག་གོམ་པ་བརྒྱབ་བྱས་ཡིན་ན་གཡག་དེ་སྒལ་པར་འཁྱེར་བྱས་མར་ཕྱིན་ཤག The touching gestures has won the widespread praise on social media. ཁོ་རང་གི་གནང་སྟངས་དེ་ཡིན་ན་སྤྱི་ཚོགས་དྲ་ལམ་མང་པོ་ཅིག་ལ་རྒྱལ་སྤྱི་ཁོ་རའི་ནང་ལ་ཡིན་ན་མི་སེམས་འགུལ་བ་དང་། Praise ལབ་ན་བསྟོད་བསྔགས་བཏང་ཡ་ཅིག་ཡོད་མ་རེད་པས། བསྔགས་བརྗོད་བྱེད་ཡས་ཀྱི་བརྙན་ཐུང་ཅིག་ཆགས་བསྡད་ཤག་སྤྱི་ཚོགས་དྲ་ལམ་བེད་སྤྱོད་བཏང་མཁན་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། ཁོང་གི་གནང་སྟངས་དེ་ཡིན་ན། Compassion ཟེར་བ་སྙིང་རྗེ་དང་ལྡན་པ། དེ་ནང་བཞིན་གྱི་སེམས་ཅན་ཉམ་ཐག་དེ་ཚོ་ན་ཚ་ཡོང་དུས་གཡུག་མ་བཞག་པ་བྱས། དེ་ཚོ་ལ་ལྟ་རྟོག་གནང་ཡ་གི་བྱམས་སེམས་དང་ལྡན་པའི་བྱ་སྤྱོད་དེ་ལ་ཡིན་ན་རྒྱལ་སྤྱི་ཁོ་རའི་བསྔགས་བརྗོད་བཏང་ཡ་ཅིག་ཆགས་ཤག་བྱས་བྱས་ཡིན་ན་རྒྱ་གར་གྱི་གསར་ཁང་DNA India་ཞེས་པ་དེ་ནང་ལ་མཉམ་སྤྱོད་བྱས་བསྡད་ཤག་ད་DNA India་ཞེས་པ་དེ་གསར་ཁང་རྙིང་པ་ཅིག་རེད་ཤག་རེད་བ། རྒྱ་གར་ནང་ལོགས་ལ་ཉིན་རེའི་གི་གསར་ཁང་གསར་འགྱུར་ཡོད་རེད་བ། འོ་འདི་མཉམ་སྤྱོད་བྱེད་མཁན་གྱི་གསར་ཁང་ཅིག་རེད་ཤག་དེ་ཡིན་ན་2005ལོ་ལ་རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་ཡོད་པ། འོ་འདི་ལ་བཙུགས་རྒྱུ་གི་གསར་ཁང་ཅིག་རེད་ཤག་དངོས་གནས་བྱས་པ་ན་DNAཞེས་པ་དེ་ཡིན་ན་དབྱིན་ཇི་རང་ཐོག་ལ་རྒྱ་གར་གྱི་གནས་ཚུལ་དང་རྒྱལ་སྤྱིའི་གི་གནས་ཚུལ་འདི་སྤེལ་ཡས་ཅིག་ཡོད་རེད་བ། འོ་འདི་འདྲ་རེད། Information ད་ལྟའི་ཆ་ནས་ཡིན་ན་2020གི་སྤྱི་ཟླ་3པ་ནས་བྱས། སྔོན་མ་2020གི་སྤྱི་ཟླ་3པའི་སྔོན་ལ་ཡིན་ན་ཁོང་ཚོས་ཚགས་པར་བཟོས་རྗེས་མི་དེ་ཚོའི་ནང་ལ་ཨ་ནི་སྐྱེལ་ག་འགྲོ་གི་རེད་ཟེར། ཞོགས་ཀས་ད་ལྟ་ཚགས་པར་སྐྱེལ་མཁན་སྤུ་གུ་ཅིག་ཡོད་པ། འོ་འདི་སྐྱེལ་ག་འགྲོ་གི་རེད་ཟེར། ཚགས་པར་བཙོང་གི་རེད་ཟེར། ད་ད་ལྟ་ཡིན་ན་དྲ་རྒྱའི་དུས་ཚོད་སོང་ཙང་ཡིན་ན་ཚགས་པར་པར་ལོག་རྒྱབ་ཡས་དེ་རྦད་དེ་མཚམས་བཞག་པ་རེད་ཟེར། 2020གི་སྤྱི་ཟླ་3པ་ནས་བྱས། ཡིན་ནའི་ལས་digital platform་ཟེར་འདུག་བ། དྲ་རྒྱའི་ཐོག་ནས་ཡིན་ན་རྒྱལ་སྤྱི་དང་རྒྱ་གར་གྱི་གསར་འགྱུར་གང་མང་མང་སྤེལ་གྱི་ཡོད་རེད། ཉིན་རེའི་གི་གསར་འགྱུར། ད་ཁོང་ཚོའི་གནས་ཚུལ་སྤེལ་ཡས་དེ་ཡིན་ན་རྒྱ་གར་གྱི་རྒྱལ་ནང་གི་གནས་ཚུལ། རྒྱལ་སྤྱི་གི་གནས་ཚུལ། ཆབ་སྲིད། ཚོང་། བཟོ་རིག་པ། Entertainment་ཟེར་བ། སྤྲོ་སྐྱིད། Sports། རྩེད་རིགས། འཚོ་བ། འོ་འདྲ་མང་པོ་ཅིག་ཡིན་ན་ཁོང་ཚོའི་གི་DNAཞེས་པའི་གསར་ཁང་དེ་ནང་གནས་ཚུལ་སྤེལ་གྱི་ཡོད་རེད། འོ་དེ་འདྲའི་ཨ་ནི་DNAགསར་ཁང་གིས་བོད་པའི་གི་བུ་གཅིག་གིས་ཡིན་ན་མི་སེམས་འགུལ་བའི་བྱ་བ་གནང་པ་དེ་ལ་བསྔགས་བརྗོད་གནང་པའི་གནས་ཚུལ་ཡང་སྤེལ་ཤག་ཏོའུ་དབྱིན་ཡོད་པ་རྒྱ་མི་གི་དར་རྒྱས་ནང་ལ་ཡིན་ནའི་ལས་མཐོང་ཡ་འདུག་རྒྱ་མིས་ག་རེ་བྲིས་འདུག་ལབ་ཡིན་ན། 最治愈的画面是牧民背起生病的牦牛下山 ཟེར། ཨ་ནི་དེ་ཡིན་ན་མི་སེམས་འགུལ་བའི་སེམས་པ་ཚ་སོབ་སོབ་ཆགས་ཡ་གི་བརྙན་ཐུང་ཅིག་རེད་ཤག་འབྲོག་པ་དེ་ཡིན་ན་གཡག་ཆུང་ཆུང་གཡག་ཕྲུག་ནད་པ་དེ་ཡིན་ན་སྒལ་པར་འཁྱེར་བྱས་རི་མར་བབས་འགྲོ་གི་འདུག་ས་ཆ་དེ་ཡིན་ན་ཤིས་ཙང་ལིང་ཀྲི། བོད་ནང་གི་ལིང་ཀྲི་ལབ་ཅིག་ཡོད་པ། ཀོང་པོ་ལ་འོ་འདི་ལ་བྱུང་རྒྱུ་རེད་ཤག་འོ་འདི་འདྲའི་གི་མི་སེམས་འགུལ་བའི་གནས་ཚུལ་ཅིག་རྒྱལ་སྤྱི་ཁོ་རང་སྐད་གྲགས་ཆེན་པོ་ཞིག་འགྲོ་བསྡད་ཤག་བོད་རིགས་དེ་ཚོ་ཡིན་ན་སྙིང་རྗེ་དང་ལྡན་པ་ཅིག་རེད་བྱས་བྱས་བསྔགས་བརྗོད་ཚད་མེད་གནང་ཤག་ འོ་དེ་འདྲའི་བོད་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་ཡ་མཚན་ཅན་གྱི་གནས་ཚུལ་ཞིག་འདུག་ད་ལྟ་གནས་ཚུལ་དེ་ཡིན་ན་ཨ་རིའི་གི་CBS News ལབ་ཞིག་འདུག་ག་གསར་ཁང་ཞིག་འོ་འདི་ནང་མཉམ་སྤྱོད་བྱས་ཤག་ད་དེ་ཡིན་ན་ཨ་རིའི་ནང་ཡོད་པའི་ཕོ་གསར་སྤུ་གུ་ལོ་19བྱེད་རྒྱུ་ཞིག་འདུག་ཁོ་རང་ཡིན་ན་ཨ་རིའི་ནང་ལོགས་ལ་thrift store ལབ་ཞིག་འདུག་ག་ད་ལྟ་དུག་ལོག་རྙིང་པ་དང་ཅ་ལག་རྙིང་པ་དང་ཧོང་ཀོང་རྙིང་པ་དང་སྟོད་པའི་རྙིང་པ་དང་དེ་འདྲ་བཙོང་ས་ཞིག་འདུག་ག་འོ་འདི་ནང་ཕྱིན་ཤག་ཟེར་བ། ཁ་སང་ཕྱིན་བྱས་ཡིན་ན་ཁོང་གི་ལག་རྩེད་སྤོ་ལོ་ཟེར་བ་བྷ་སི་ཀེ་ཊི་བོལ་རྩེ་དུས་ཙམ་པའི་སྒང་ལ་གོན་ཡས་ཀྱི་སྟོད་ཐུང་སེར་པོ་ཞིག་འདུག་རེད་པ། འོ་འདི་ཌོ་ལར་3ཚེག་ཀླད་ཀོར་7བྱས་ནས་ཉོས་ཤག་ཉོས་ཚར་བའི་རྗེས་སུ་ནང་ལ་འགྲོ་དུས་ཙམ་པ་ཡིན་ན་འདི་ག་ལ་ཅིག་ལྟ་དུས་ཙམ་པ་རེད་པ། ལྟ་དུས་ཙམ་པ་ཡིན་ན་ཨ་ནི་འདི་ག་རི་མོ་ཡིན་ནའི་འདྲ། འདིའི་གི་ཚོས་གཞི་ཡིན་ནའི་འདྲ། དབྱིབས་ཡིན་ནའི་འདྲ། ཆེ་ཆུང་ཡིན་ནའི་འདྲ། དེ་ཚོ་ཚང་མ་ལོ་ཡིན་ན། སྔོན་མ་གི་སྤྱི་ལོ་1972ཀྱི་NBA ལབ་ཞུ་མ་རེད་པས། འོ་འདི་ལག་རྩེད་སྤོ་ལོ་རྩེ་གི་ཚོགས་པ་ཞིག་འདུག་གས། ཨ་རི་ནང་སྐད་གྲགས་ཆེན་པོ། འཛམ་གླིང་ནང་སྐད་གྲགས་ཆེན་པོ་ལག་རྩེད་སྤོ་ལོའི་གི་ཚོགས་པ་NBA ལབ་ཞིག་འདུག་གས། འདི་ནང་ལ་སྤྱི་ལོ་1972སྐབས་སུ་རྩེད་མོ་རྩེ་མཁན་གྱི་མི་ཞིག་འདུག་རེད་པ། ཝིལ་ཆེམ་བར་ལེན་ལབ་མི་རིགས་ནག་པོ་ཞིག་འདུག་འོ་འདི་ཡིན་ན་གོན་ཀྱོག་གི་སྟོད་ཐུང་ཅིག་རེད་ཤག་ཟེར། སྟོད་ཐུང་སེར་པོ་དེ། འོ་འདི་ཅིག་ཡག་པོ་ཞིག་ལྟ་དུས་ཙམ་པ་ཡིན་ན་མི་དེ་སྔོན་མ་གོན་ཀྱོག་ལག་རྩེད་སྤོ་ལོ་བྷ་སི་ཀེ་ཊི་བོལ་རྩེ་ཀྱོག་ཅིག་ཡོད་རེད་པ། འོ་འདི་ད་ད་ལྟ་ཁོ་རང་གི་ཚོང་ཁང་ནས་ཉོས་ཀྱོག་ཞིག་མེད་པའི་སྒོར་མོ་3སྤྲད་བྱས་ཆོག་ཌོ་ལར་3སྤྲད་བྱས་ཉོས་ཀྱོག་དེ་གཅིག་པ་གཅིག་རྐྱང་ཤག་ཟེར། རི་མོ་དང་བཟོ་ལྟ་དང་དེ་ཚོ་ཚང་མ་ལྟ་དུས་ཙམ་པ་ཡིན་ན་དེའི་རྗེས་ནས་ཁོ་རང་ད་མཁས་པ་འདྲ་ཡོད་མ་རེད་པས། ཨ་རི་ལ་མཁས་པ་དེ་ཚོ་ལ་ལྟ་ག་འགྲོ་དུས་ཉམས་ཞིབ་ཅིག་བྱེད་དུས་ཙམ་པ་ཡིན་ན་ཁོ་རང་གི་ཌོ་ལར་3སྤྲད་པའི་སྟོད་ཐུང་དེ། རྒྱན་ཆ་འདི་རེད་པ། སྔོན་མ་གི་སྤྱི་ལོ་1972ཀྱི་ལག་རྩེད་སྤོ་ལོ་རྩེ་མཁན་གྱི་སྐད་གྲགས་ཆེ་བའི་མི་སྣ་ཝིལ་ཆེམ་བར་ལེན་ལབ་ཞིག་འདུག་ག་འོ་འདི་གི་སྟོད་ཐུང་རེད་ཤག་སྟོད་ཐུང་དེ་དངོས་གནས་དེ་རེད་ཤག་ཟེར། ད་ཨོ་རི་ཇི་ནལ་ཟེར་བ། འོ་འདི་རྐྱེན་བྱས་ན། ཁོ་རང་གི་སྒོར་མོ་3བྱས་ཉོས་པའི་སྟོད་ཐུང་ཞིག་འདུག་ག་འོ་འདི་རྗེས་ལ་ཕར་བཙོང་དུས་ཙམ་པ་ཡིན་ན་སོ་སོ་ལ་སྒོར་མོ་ཁྲི་བརྒྱད་དང་སྒོར་སྟོང་700བྱས་ནས་བཙོངས་ཤག་འོ་འདི་ཡིན་ན་ད་ཨ་རིའི་ནང་ལ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་སྤུ་གུ་འདི་ལ་ཨ་ནི་སྒོར་མོ་3གྱི་ཅ་ལག་ཉོས་བྱས་ཡིན་ན་ཨ་ནི་སོ་སོ་ལ་ཚུར་ཨ་རི་གི་ཌོ་ལར་ཁྲི་9ཙམ་ཞིག་རག་པ་རེད་ཟེར་བྱས་སྐད་གྲགས་ཆེན་པོ་ཆགས་ཤག་ད་ཝིལ་ཆེམ་བར་ལེན་ཞེས་པ་དེ་ཡིན་ན་འདིར་ཤག་ཨ་རིའི་གི་བྷ་སི་ཀེ་ཊི་བོལ་ཟེར་བ་རྐང་ལག་རྩེད་སྤོ་ལོ་རྩེ་མཁན་གྱི་ཆེད་ལས་པ་ཅིག་རེད་ཤག་འོ་འདི་ཡིན་ན་སྔོན་མ་ད་ཨ་རིའི་གི་ལོ་རྒྱུས་ནང་ལ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་ཀྱོག་རེད་ས། NBA ལ་ལག་རྩེད་སྤོ་ལོ་རྩེ་བྱས་ནས་ལས་ཁོ་རང་ལ་རྒྱལ་ཁ་མང་པོ་ཐོབ་ཀྱོག་ཅིག་ཡོད་རེད་པ། འོ་འདི་འདྲ་ཅིག་རེད། འོ་འདི་སྟོད་ཐུང་འདི་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ས། ནས་ཡིན་ན་ད་ཕྱི་རྒྱལ་ལུང་པ་དང་ད་རྒྱ་གར་ནང་ལ་ཡིན་ནའི་དེང་སང་thrift store ལབ་ཡོད་རེད་པ། དུག་ལོག་རྙིང་པ་འདི་བཙོང་ས་འདྲ་འདུག་ག་འོ་འདི་ཚོའི་ནང་ལ་ཡིན་ན་མི་དེ་ཚོས་ཅ་ལག་འདྲ་ཉོས་བྱས་རེད་པ། ཡང་ཅ་ལག་རྙིང་པ་དང་གོང་ཆེན་པོ་འདྲ་རག་ཀྱོག་འདི་ཁོ་རང་ཐོག་མ་མ་རེད་ཤག་མི་མང་པོ་ཅིག་ལ་ཡིན་ནའི་ལས་ཚོང་རྟགས་ཆེན་པོའི་ཅ་ལག་རག་བྱས་ཡང་ཕར་བཙོང་དུས་དེ་བས་ཀྱང་མང་རག་ཡ་ཅིག་མེད་པས་བེད་ཤག་འོ་དེ་འདྲའི་གནས་ཚུལ་མང་པོ་ཅིག་བྱུང་ཤག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྒྱ་ནག་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། 一路青年见证机器人正逐步代替人工 ཟེར། ཨ་ནི་མིས་དངོས་སུ་མཐོང་བྱས་ཡིན་ན་ཅི་ཆི་རན་ཟེར་བ་འཕྲུལ་ཆས་ཀྱི་མི་ཡིན་ན་མིའི་གི་ལས་ཀ་ཚང་མ་བྱེད་ཀྱི་འདུག་བྱས་བྱས་ཁོ་རང་ཚོ་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ཅི་ཆི་རན་ཟེར་བ་འཕྲུལ་ཆས་ཀྱི་མིས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ད་ལྟ་རྒྱ་ནག་ནང་ལོགས་ལ་ཡིན་ན་ཧྲང་ཧའེ་ཞེས་པ་དེ་ལ་ཅི་ཆི་རན་ཟེར་བ་འཕྲུལ་ཆས་ཀྱི་མི་དེ་འདྲས་ཀྱི་ཞྭ་མོ་ནག་པོ་གོན་པའི་ནག་པོ་འདྲ་འཁྱེར། ལག་ཆ་བླུག་ཀྱོག་གི་སྟོད་པ་དེ་འཁྱེར་བྱས་ཡིན་ན་དངོས་སུ་བཟོ་གྲྭའི་ནང་ལས་ཀ་བྱེད་ག་འགྲོ་ཡ་འདྲ་མཐོང་ཡ་འདུག་ད་བཟོ་གྲྭའི་ནང་ཡིན་ན་ལས་མི་དེ་ཚོ་ལས་ཀ་ཕུད་བྱས་རེད་པ། འཕྲུལ་ཆས་ཀྱི་མིས་ལས་ཀ་བྱས་ཡོད་རེད་པ། འོ་དེ་འདྲ་བྱས་བསྡད་ཤག་རྒྱ་མི་དེ་ཚོ་མང་ཆེ་ཅིག་ཡིན་ན་སོ་སོའི་གྲོང་གསེབ་ལོག་འགྲོ་ཡ་ཡོད་རེད་པ། ལས་མི་དེ་ཚོ། དེ་ནས་སི་ཁྲོན་ལ་ཤག་སི་ཁྲོན་ལ་ཡིན་ན། 教育机器人进入课堂 ཟེར། འཕྲུལ་ཆས་ཀྱི་མིས་སྤུ་གུ་ལ་དངོས་སུ་ལ་ཡི་གེ་བསླབ་ཡ་ཅིག་ཡོད་མ་རེད་པ། འོ་དེ་འདྲ་བྱས་བསྡད་ཤག་ད་རྒན་ལགས་དགོས་མེད་པ་ཅིག་ཆགས་རེད་ཟེར། མ་འོངས་པ་དགེ་རྒན་གྱི་ཆེད་ལས་ཡིན་ནའི་འདྲ། བཟོ་གྲྭའི་ལས་ཀ་ཡིན་ནའི་འདྲ། དེ་ཚོ་ཚང་མ་ལོ་ཡིན་ན་འཕྲུལ་ཆས་ཀྱི་ཚབ་བྱེད་ཐུབ་ཀྱི་རེད། ད་ལྟ་ཡིན་ནའི་ལ་རྒྱ་ནག་ལ་དངོས་སུ་འཕྲུལ་ཆས་ཀྱི་ཨ་ནི་རྒན་ལགས་དང་བཟོ་པ་དང་དེ་ཚོའི་གི་ཚབ་བྱེད་འགོ་བཙུགས་ཤག 保姆机器人 ཟེར། བུ་བཙའ་ཡོད་པ། རྒན་འཁོགས་གཡོག་པོ་རྒྱུག་མཁན་ཡིན་ནའི་འདྲ། སོ་སོའི་གི་ཁ་ལག་བཟོ་རོགས་བྱེད་མཁན་ཡིན་ནའི་འདྲ། ནང་གཙང་མ་ཡིན་ནའི་འདྲ། འོ་དེ་ཚོ་ཡིན་ན་ད་ལྟའི་ཆ་ནས་མི་དགོས་མེད་པ་བྱས་རེད་པ། 机器人 འཕྲུལ་ཆས་རང་ཨ་ནི་སོ་སོའི་ནང་ལ་འཕྲུལ་ཆས་ཉོས་བྱས་ཡིན་ན་དེ་མིའི་ཚབ་ལ་བཞག་ཡ་ཅིག་ཡོད་རེད་པ། འཕྲུལ་ཆས 保姆机器人 ལབ་ཡ་དེ་ཡིན་ན། ཁ་ལག་བཟོ་ཡ་ཡིན་ནའི་འདྲ། གཙང་མ་བཟོ་ཡ་ཡིན་ནའི་འདྲ། ལས་ཀ་ཚང་མ་བྱེད་དགོས་རེད་ཟེར། 实现做饭 ཟེར། ཁ་ལག་བཟོས་དངོས་སུ་ད། 做家务一体化服务 ཟེར། ནང་གི་ལས་ཀ་འདྲ་ཡོད་རེད་པ། དེ་ཚོ་ཚང་མ་ལོ་ཡིན་ན་འཕྲུལ་ཆས་མིས་བྱེད་ཀྱི་འདུག 深圳机器人全面落地ཟེར། ད་ལྟ་ཧྲེན་ཀྲེན་གྱི་ས་ཆ་བཞི་པ་འདི་ལ་ཡིན་ན་ཉེན་རྟོག་པ་རེད་པ། ཅི་ཆི་རེན་འཕྲུལ་ཆས་ཀྱི་ཉེན་རྟོག་པ་ཡང་འདུག་བྱས་བྱས་ཡིན་ན། མཉམ་སྤྱོད་བྱས་བསྡད་ཤག 人形机器人进工厂ཟེར། ཨ་ནི་མི་གི་བཟོ་ལྟ་བྱེད་རྒྱུ་གི་ཅི་ཆི་རེན་མི་འཕྲུལ་ཆས་མི་ཡོད་རེད་པ། འོ་འདི་ཡིན་ན་བཟོ་གྲྭའི་ནང་ལས་ཀ་བྱེད་ཀྱི་འདུག་ཅ་ལག་གདུབ་བཟོ་རྒྱག་བཟོ་ལྟ་ཅ་ལག་བཟོ་ཡ་འགྲོ་འགྲིག་ཡས་འདྲ་ཡོད་རེད་པ། འོ་འདི་ཚོ་ཚང་མ་བྱེད་ཀྱི་འདུག་ཟེར། སོས་ཐོག་ལ་ནི་རྒྱ་མིས་仿真机器人ཟེར། 仿真机器人即将走进千家万户ཟེར། མི་ནང་བཞིན་གཅིག་པ་གཅིག་རྐྱང་བཟོ་རྒྱུ་གི་འཕྲུལ་ཆས་ཀྱི་མི་ཡོད་རེད་པ། འོ་འདི་ཡིན་ན་ད་མི་ཚང་སྟོང་ཕྲག་མང་པོ་དང་ཁྲི་ཕྲག་མང་པོ་གི་ནང་ལ་ཨ་ནི་བེད་སྤྱོད་ཡོང་གི་རེད། དེ་ཚོ་ཡིན་ན་ད་ལྟའི་ཆ་ནས་རྒྱ་མིས་བཟོ་རྒྱུ་དེ་ཡིན་ན་ད་མི་སྐད་ཆ་བཤད་རོགས་བཟོ་ལྟ་འདྲ་ཡོད་རེད་པ། འོ་དེ་འདྲ་རང་རེད་ཟེར། བཟོ་ལྟ་འདྲ་མ་འདྲ་ཡོད་རེད་པ། བུ་དང་བུ་མོ་འོ་དེ་འདྲ་རེད། མ་གཞི་ད་ལྟ་仿真机器人ལབ་དེ་མི་ལས་ཀ་བྱེད་མ་རེད་ཟེར། ད་བུ་རྫིག་པོ་དང་བུ་མོ་རྫིག་པོའི་བཟོ་ལྟ་བཟོ་རྒྱུ་དེ་ཚོ། དེ་ནས་ཡིན་ན་ག་རེ་འདུག་ལབ་ན་机器人商店已经正式营业ཟེར། ད་ལྟ་ཚོང་ཁང་འདྲ་ཡོད་རེད་པ། ཅ་ལག་སྒྲིག་ཡས་བཟོ་ལྟ་དེ་ཚོ་ཚང་མ་ལོ་ཡིན་ན་འཕྲུལ་ཆས་ཀྱི་མི་འཕྲུལ་ཆས་བཟོས་བཞག་འཕྲུལ་ཆས་ཀྱི་མི་ཨ་ནི་ཅ་ལག་དེ་ཚོ་སྒྲིག་ཡས་མི་དངོས་སུ་སྒྲིག་མ་དགོས་པ་བྱས། ད་འཕྲུལ་ཆས་མི་མང་པོ་ཅིག་སླེབས་བསྡད་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ལ་རྒྱ་ནག་མི་དེ་ཚོས་ག་རེ་མཉམ་སྤྱོད་བྱེད་འདུག་ལབ་ཡིན་ན་བ་ལ། 所以失业的我能做什么ཟེར། བྱས་ཙང་ང་ལས་མེད་ཆགས་རྒྱུ་དེ་ཡིན་ན་ད་ངས་ག་རེ་བྱས་ན་བྱེད་ཐུབ་ཀྱི་རེད་ཟེར་བ། 感觉机器人应该代替的是高危险的工作ཟེར། ངའི་བསམ་བློའི་ནང་ཡིན་ན་འཕྲུལ་ཆས་ཀྱི་མི་དེ་ཚོ་ཡིན་ན། 高危险ལབ་ན་ཉེན་ཁ་ཆེ་བའི་ལས་ཀ་དེ་ཚོ་ཡིན་ན་ཁོ་ཚོས་བྱས་ན་ཡག་པོ་ཡོད་རེད་ཟེར་བ། 而不是简单轻松的工作། ལས་ཀ་ལྷོད་ལྷོད་དེ་ཚོ་ནི་འཕྲུལ་ཆས་ཀྱིས་མ་བྱས་པ་བྱས་ནི་ཉེན་ཁ་ཆེན་པོ་དེ་ཚོ་ཁོ་ཚོས་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག 刚毕业的大学生找不到工作怎么办ཟེར། སློབ་གྲྭ་ཆེན་མོ་ཐོན་གྱི་སློབ་ཕྲུག་ཅིག་ཡིན་ན་ལས་ཀ་རག་མི་འདུག་ད་ག་འདྲ་བྱེད་དགོས་རེད་ཟེར། 那我们所有的普通人怎么办ཟེར། ང་ཚོ་མི་སེར་དཀྱུས་མ་དེ་ཚོ་ཡིན་ན་ད་ག་འདྲ་བྱེད་དགོས་རེད། ཁ་ཅིག་ནི་འཕྲུལ་ཆས་ཀྱིས་ནི་མི་སེར་དཀྱུས་མ་བྱེད་ཀྱི་ལས་ཀ་ཚང་མ་བྱེད་དགོས་རེད་པ། དེང་སང་འོ་འདི་འོ་དེ་འདྲས་ད་ལྟའི་ཆ་ནས་ཡིན་ན་འཕྲུལ་ཆས་ཀྱི་མི་ཡིན་ན་ད་མི་གི་ལས་ཀ་དང་གང་ཅིའི་ཐད་ནས་ཚང་མ་ལོ་མང་པོ་ཅིག་ཡིན་ན་ཨ་ནི་ཚབ་བྱས་པ་རེད་བྱས་བྱས་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་ཏེ་བཞག་སོང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་དང་ཨ་རི་གི་ཕྱི་སྲིད་བློན་ཆེན་སྐུ་ཞབས་མར་ཀོ་རུ་པིའོ་ལགས་ཁོ་གཉིས་གཉིས་ཡིན་ན་ཧྥི་ལི་པིན་གྱི་ས་ཆ་མ་ནི་ལ་ལབ་ཞིག་འདུག་འོ་འདི་ལ་ཁ་སང་མཇལ་འཕྲད་གནང་བཞག་འདི་གནང་བྱས་ཡིན་ན་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱིས་ཁོ་རང་གི་ཨེག་སི་དང་སྤྱི་ཚོགས་དྲ་ལམ་ནང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་རྒྱ་གར་དང་ནི་ཨ་རི་བར་འབྲེལ་ལམ་ཡག་པོ་ཅིག་ཡོང་ཡ་ཆེད་དུ་ཡིན་ན་ཁོ་རང་ཚོ་གདོང་དང་གདོང་ཐུག་བྱས་མར་བསྡད་བྱས་ཡིན་ན་ཚོགས་འདུ་ཞིག་ཚོགས་པ་ཡིན་ཟེར། ཚོགས་འདུ་དེ་ཚོགས་བྱས་ཡིན་ན་རྒྱ་གར་དང་ཨ་རི་བར་ལ་ཡིན་ན་རྒྱུན་རིང་པོའི་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཡོད་པ། འོ་འདི་ཆེད་དུ་དེ་རིང་མ་ནི་ལ་ཞེས་པའི་ཧྥི་ལི་པིན་གྱི་གྲོང་ཁྱེར་དེ་ལ་སླེབས་པའི་སྟབས་བསྟུན་བྱས་ཡིན་ན་ཨ་ནི་ཨ་རི་དང་རྒྱ་གར་འབྲེལ་ལམ་ཡག་པོ་བཞག་ཡ་ཆེད་དུ་བཀའ་མོལ་གནང་བ་ཡིན། གཉིས་པ་དེ་ཡིན་ན་ཨ་ནི་བདེ་འཇགས་བྱས་པ་བཟོ་རིག་པ་བྱས་འོ་འདི་འདྲས་ཀྱི་མཉམ་འབྲེལ་རྒྱུན་རིང་པོ་བྱས་འབྱོར་འོ་འདི་བྱས། དེ་ནས་ཨ་རི་གི་ཚོང་དང་སྒོ་ཁྲལ་ཡོད་མ་རེད་པས། འོ་འདི་ག་ལ་སྐད་ཆ་བཤད་པ་ཡིན། སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱ་གར་གྱི་དངོས་ཟོག་འདྲ་མང་པོ་ཅིག་ཨ་རི་ལ་དབོར་ཡས་འདི་ལ་སྒོ་ཁྲལ་ཁྲལ་ཆེན་པོ་ཅིག་བརྒྱབ་པ་རེད་ཟེར། འོ་འདི་ད་ཁྲལ་བཅག་ཡ་ཞིག་མེད་པས་འདི་ག་ལ་སྐད་ཆ་བཤད་པ་ཡིན། ཨ་ནི་ཁྲལ་བཅག་ཏག་ཏག་ཅིག་ཁྲལ་ཏག་ཏག་ཅིག་བརྒྱབ་པ་ཡིན་ན་ད་ཨ་ནི་རྒྱ་གར་ལ་ཡིན་ནའི་ཕན་ཐོགས་ཡོད་རེད། ཨ་རི་ལ་ཡིན་ནའི་ཕན་ཐོགས་ཆེན་པོ་ཡོད་རེད། དམིགས་བསལ་གྱི་ཚོང་པ་དང་ཨ་ནི་འཛད་སྤྱོད་པ་དེ་ཚོ་ལ་ཁེ་ཕན་ཆེན་པོ་ཡོད་རེད། འདི་ག་ལ་སྐད་ཆ་བཤད་པ་ཡིན་ཟེར། དེ་ནས་ནུས་ཤུགས་སྒང་ལ་སྐད་ཆ་བཤད་པ་ཡིན། རྒྱ་གར་དང་ཨ་རི་བར་ལ་ཡིན་ན་ནུས་ཤུགས་སྒང་ལ་ཨ་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡིན། དམིགས་བསལ་གྱི་སྣུམ་བྱས། ཨ་ནི་རང་བྱུང་གི་རླངས་རྫས། དེ་ནས་ནུས་ཤུགས་ཡང་བསྐྱར་ཡང་བསྐྱར་བེད་སྤྱོད་བཏང་ཡ་ཡོད་རྒྱུ་འདྲ་ཡོད་རེད་པ། འོ་འདི་ཚོའི་སྒང་ལ་སྐད་ཆ་བཤད་པ་ཡིན། རྒྱ་གར་དང་ཨ་རི་དེའི་བར་ལ་དམག་སྒང་ལ་ཕར་ཚུར་རོགས་པ་བྱས་ཡོད་རེད་པ། འོ་འདི་སྒང་སྐད་ཆ་བཤད་པ་ཡིན། དམིགས་བསལ་གྱི་ཨ་ནི་རྒྱ་གར་གྱི་མཚོ་གི་བདེ་འཇགས་ཡོད་མ་རེད་པ། འོ་འདི་ཨ་ནི་ཨ་རི་རོགས་སྐྱོར་བྱས་མེད་པས། འོ་འདི་འདྲ་ཞིག་བཤད་པ་ཡིན་ཟེར། ད་ལྟ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་སྒང་ལ་ཡིན་ན་འཇིགས་སྐུལ་རིང་ལུགས་པ་འདི་འདྲ་གི་བྱ་སྤྱོད་སྤེལ་མཁན་མང་པོ་ཡོད་རེད། འོ་འདི་འཇིགས་སྐུལ་རིང་ལུགས་པ་དེ་ཚོ་མེད་པ་བཟོ་ཡ་ཡོད་རེད་པ། འོ་འདི་དང་ཨ་ནི་ཁོང་ཚོའི་གི་བདེ་འཇགས་ཆེད་དུ་ཡིན་ན་ཨ་རི་ད་རྒྱབ་སྐྱོར་བྱས་ཡོད་རེད་པ། འོ་འདིའི་སྒང་ལ་སྐད་ཆ་བཤད་པ་ཡིན་ཟེར། དེ་ནས་critical mineral ལབ་ཞིག་འདུག་ག་ས་དཀོན་པོ་འདྲ་ཡོད་རེད་པ། འོ་འདི་སྒང་ལ་སྐད་ཆ་བཤད་པ་ཡིན། གཏེར་ཁ་མང་པོ་ཞིག་འདུག་རེད་པ། ལི་ཐི་ཡམ། ཀོ་པར། ནི་ཀལ། རེར་ཨར་ཐི། ས་དཀོན་པོ་ཡོད་པ། འོ་དེ་ཚོའི་སྒང་ལ་སྐད་ཆ་བཤད་པ་ཡིན། ད་དེ་ཚོ་ཡིན་ན་གློག་ལས་འདི་ལ་གལ་གནད་ཤིན་ཏུ་ཆེ་བའི་གཏེར་ཁ་དེ་ཚོ་རེད་ཟེར། བྱས་ཙང་ད་དེ་རིང་ཁ་སང་གི་བཟོ་རིག་པའི་གི་དུས་ཚོད་ཅིག་ཡིན་པའི་སྐབས་སུ་ཡིན་ན་དམིགས་བསལ་གྱི་AI ཟེར་བ་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་ཡིན་དུས་ཙམ་པ་ཡིན་ན་གློག་དེ་ཡིན་ན་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཨ་རི་དང་རྒྱ་གར་ཡིན་ན་གློག་སྒང་ལ་མཉམ་འབྲེལ་བྱས་ཡོད་རེད་པ། དེ་འདྲ་བཤད་པ་ཡིན་སྐད་ཆ། དེ་ནས་མིས་བཟོས་རིག་ནུས་སྒང་ལ་སྐད་ཆ་བཤད་པ་ཡིན། མིས་བཟོས་རིག་ནུས་སྒང་ལ་རྒྱ་གར་དང་ཨ་རི་མཉམ་དུ་མཉམ་འབྲེལ་བྱས་བྱས་ན་ཉམས་ཞིབ་བྱས་ཡོད་རེད་པ། རི་སར་ཆི་ཟེར་བ། དེ་ནས་ཨ་ནི་མིས་བཟོས་རིག་ནུས་ཀྱི་ཨ་ནི་གསར་གཏོད་ཀྱི་རྣམ་པ་དེ་འདྲ་ཅིག་བཟོ་ཡས་དང་ཨ་ནི་རྒྱལ་ཁབ་ནས་རྒྱལ་ཁབ་གཉིས་བར་དུ་མཉམ་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག་འོ་འདི་འདྲ་གི་གནད་དོན་མང་པོ་ཅིག་ཡིན་ན། རྒྱལ་ཁབ་ཀྱི་ཕྱི་སྲིད་བློན་ཆེན་དེ་གཉིས་བར་ལ་གྲོས་མོལ་གནང་པ་ཡིན། ཁ་སང་ཧྥི་ལི་པིན་ལ་ཨ་འདྲ་ཞིག་མཉམ་སྤྱོད་གནང་བཞུགས་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨུ་རུ་སུ་དང་ཡུཀ་རེན་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཁ་སང་ཡུཀ་རེན་གྱིས་ཡིན་ན་ཨུ་རུ་སུའི་ནང་ལོགས་ཡོད་པའི་དྲ་རྒྱའི་གི་ཚོང་ཁང་ཆེ་ཤོས་དམིགས་བསལ་གྱི་ཅ་ལག་བཞག་ས་ཞིག་འདུག་བ། ཝལ་བེ་རི་ཞེས་པ་འདི་ཡིན་ན་གཏོར་སྐྱོན་ཆེན་པོ་ཞིག་བཏང་སོང་ང་། གཏོར་སྐྱོན་ཆེན་པོ་བཏང་པའི་རྐྱེན་བྱས་ཡིན་ན་ཨུ་རུ་སུ་ལ་གྱོང་གུན་ཚབས་ཆེན་ཅིག་ཕོག་པ་ར། དེ་རིང་ཡང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁ་སང་ཡུཀ་རེན་གྱིས་ཁོང་ཚོའི་གི་དྲ་རྒྱའི་གི་ཚོང་ཁང་ཅ་ལག་བཞག་ས་ཆེན་པོ་འདི་གཏོར་བའི་རྐྱེན་བྱས་ཡིན་ན་ཨུ་རུ་སུ་གིས་ཡང་ཡུཀ་རེན་གྱི་ད་ལྟ་ན་ཚ་ཡོད་རེད་པ། ད་ལྟ་HIV་ལས་མེད་པའི་ཕོ་མོ་བར་གྱི་འབྲེལ་བ་བྱས་བྱས་ཡིན་ན་ན་ཚ་འགོ་ཡས་ཤིག་ཡོད་རེད་པ། འོ་འདི་གི་བརྟག་དཔྱད་བྱེད་སའི་གི་ལས་ཁུངས་ཆེན་པོ་ཅིག་ཡོད་རེད་ཟེར། ཡུཀ་རེན་ནང་ལོགས་ལ། འོ་འདི་གཏོར་སྐྱོན་བཏང་པ་རེད། ད་ལྟ་མི་མེད་ཀྱི་གནམ་གྲུ་ཅིག་ཡོད་རེད་པ། ཌོ་རོན་ལབ་དེ་བཏང་བྱས་ཡིན་ན། འོ་འདི་བཏང་པའི་རྐྱེན་བྱས་ཡིན་ན་ཨ་རི་གི་ཌོ་ལར་ས་ཡ་2.6་ཅིག་གྱོང་གུན་ཆེན་པོ་ཞིག་ཕོག་པ་རེད། ཡུཀ་རེན་ལ་ཆ་མཚོན་པ་ཡིན་ན། ད་ཡུཀ་རེན་གྱི་ཡིན་ན་ད་ལྟ་ཁོ་རང་ཚོའི་ནང་ལོགས་ལ་སྨན་ཁང་ཞིག་འདུག་པ། སྨན་ཁང་གསུམ་ར་ཉམས་ཞིབ་བྱེད་ས་ཞིག་HIV་ནད་པ་ན་ཚ་ཅིག་ཡོད་རེད་པ། འོ་འདིའི་སྒང་ལ་ཡིན་ན་སྨན་བཟོ་ཡས་དང་ཨ་ནི་གལ་སྲིད་ང་ལ་HIV་ལ་ཡོད་མ་ཡོད་ལྟ་ཡས་ཀྱི་འདི་ཅིག་ཡོད་མ་རེད་པས། བརྟག་དཔྱད་བྱེད་ཡས་ཀྱི་འཕྲུལ་ཆས་གསུམ་མ་རེད་པས། དེ་འདྲས་བཟོ་དགོས་རེད་ཟེར། དེ་ནས་བུ་དང་བུ་མོ་ལུས་འབྲེལ་བྱེད་དུས་ཙམ་པས་ཅིག་འགྱིག་ཤོག་ཅིག་གོན་ཡས་ཤོག་ར། འོ་དེ་འདྲས་བཟོ་དགོས་རེད་ཟེར། དེ་ནས་HIV་ལ་དེ་མ་འགོ་ཡས་ཆེད་དུ་མི་ནས་མི་མ་འགོ་ཡས་ཆེད་དུ་ཡིན་ན་དེའི་སྒང་ལ་སྔོན་འགོག་བྱས་དང་སྨན་དང་འདི་མང་པོ་ཅིག་ཁོང་ཚོའི་གི་བརྟག་དཔྱད་ཁང་དེ་ནང་ལ་བཟོ་དགོས་རེད་ཟེར། འོ་དེ་ཡིན་ན་དངོས་སུ་ཨ་ནི་དང་པོ་དགོང་དག་ར་ཤི་ཡ་གི་ཡིན་ན་ཨུ་རུ་སུ་གི་ཡིན་ན་གཏོར་ཤག་འོ་དེ་འདྲ་ཡུཀ་རེན་དང་ཨུ་རུ་སུའི་བར་གྱི་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་ཨ་རི་དང་སུ་ཏི་ཨ་ར་པི་ཡ་ཞེས་པ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་ཡིན་ན་སྲིད་འཛིན་ཁྲོམ་གྱིས་ཁོ་རང་གི་X་དང་སྤྱི་ཚོགས་དྲ་ལམ་དང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཐོང་ཡ་འདུག་ལབ་པ་ཡིན་ན། སུ་ཏི་ཨ་ར་པི་ཡ་ཞེས་པ་དེའི་གི་རྒྱལ་སྲས་ཞིག་འདུག་རྒྱལ་སྲས་དེའི་མིང་ལ་ཨབ་ཏུ་ལ་ཛིས་བིན་སལ་མན་ལབ་ཞིག་འདུག་ཁོང་ཡིན་ན་ད་ལྟ་སུ་ཏི་ཨ་ར་པི་ཡ་ཞེས་པ་དེའི་གི་ནུས་ཤུགས་ཀྱི་བློན་ཆེན་རེད་ཟེར། འོ་འདི་ད་ལྟ་ཨ་རི་གི་རྒྱལ་ས་ཝ་ཤིང་ཏོན་DC་ལ་སླེབས་ཤག་སླེབས་བྱས་ཡིན་ན་སྲིད་འཛིན་ཁྲོམ་དང་མཇལ་འཕྲད་གནང་བྱས་ཡིན་ན་ཕོ་བྲང་དཀར་པོའི་ནང་ལོགས་ལ་དེ་རིང་nuclear energy་ཟེར་གྱི་འདུག་བ། རྡུལ་ཕྲན་གྱི་ནུས་ཤུགས་ཅིག་ཡོད་མ་རེད་པས། འོ་འདི་དང་འབྲེལ་བའི་ཨ་ནི་ཆིངས་ཡིག་ཅིག་བཀོད་ཡ་ཅིག་ཡོད་མ་རེད་པས། འོ་འདི་འདྲ་གནང་བསྡད་ཤག་ད་ཨ་རི་ཡིན་ན་སྲིད་འཛིན་ཁྲོམ་གྱིས་རེད་པ། སུ་ཏི་ཨ་ར་པི་ཡ་དང་མཉམ་འབྲེལ་བྱས་བྱས་ཡིན་ན་ཨ་རིའི་གི་རྡུལ་ཕྲན་གྱི་ནུས་ཤུགས་དེ་ཡིན་ན་སུ་ཏི་ཨ་ར་པི་ཡ་ཞེས་པའི་དཀྱིལ་ཤར་གྱི་ལུང་པ་ཞིག་འདུག་ག་ཁ་ཆེ་ལུང་པ། འོ་འདི་ནང་ལ་བཟོ་ཡ་རེད། ཨ་ནི་དེ་རིང་ཡིན་ན་དངོས་སུ་ད་རྡུལ་ཕྲན་གྱི་ནུས་ཤུགས་nuclear energy་ཟེར་གྱི་འདུག་ག་འོ་འདི་སུ་ཏི་ཨ་ར་པི་ཡ་ཞེས་པ་ལུང་པ་འདི་ནང་བཟོ་གི་རེད་བྱས་བྱས་ཡིན་ན་ཆིངས་ཡིག་ཡང་བཀོད་ཤག་སུ་ཏི་ཨ་ར་པི་ཡ་དང་ཨ་རི་ཡིན་ན་རྡུལ་ཕྲན་གྱི་ནུས་ཤུགས་འདི་བཟོས་བྱས་ཡིན་ན་དམིགས་བསལ་གྱི་སུ་ཏི་ཨ་ར་པི་ཡ་ནང་ལོགས་ལ་ཡིན་ན་གློག་བཟོ་ཡས་ཀྱི་བེད་སྤྱོད་བཏང་ཡ་རེད། རྡུལ་ཕྲན་གྱི་ནུས་ཤུགས་ལ་བརྟེན་བྱས་ན་གློག་བེད་སྤྱོད་བཏང་ཡ་ཅིག་ཡོད་རེད་པ། ཉིན་རེའི་འཚོ་བ་ནང་ལ་འོ་འདི་འདྲས་ཅིག་བྱེད་ཡ་རེད། ཡང་ཁོ་རང་ཚོ་ལུང་པ་དེ་ཡིན་ན་ཨ་རི་དང་མཉམ་འབྲེལ་བྱས་བྱས་ཡིན་ན་དཔལ་འབྱོར་ཐོག་ནས་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། འོ་འདི་འདྲས་བྱེད་ཆེད་དུ་རེད། ཨ་རི་གི་རྡུལ་ཕྲན་གྱི་བཟོ་རིག་པ་འདྲ་ཡོད་རེད་པ། ཊེག་ནོ་ལོ་ཇི་ཟེར་བ། འོ་འདི་ཚོ་ཡིན་ནའི་ད་ཁོ་ཚོས་སྦྱང་ཡ་ཅིག་མེད་པས་ཁོ་ཚོ་འདི་ན་ཡར་རྒྱས་བཏང་ཡ་དེ་འདྲས་བྱས་རེད་ཟེར། ནི་ཨ་རི་དང་སུ་ཏི་ཨ་ར་པི་ཡ་ཞེས་པ་དེ་ཡིན་ན་མཉམ་འབྲེལ་བྱས་བྱས་ན་ཕན་ཚུན་གཉིས་ཀ་ལོ་ལ་ཁེ་ཕན་ཆེན་པོ་འབྱུང་ཡ་ཆེད་དུ་ཡིན་ལབ་དེ། སྔོན་མ་ཡིན་ན་སུ་ཏི་ཨ་ར་པི་ཡ་ཞེས་པ་དེ་རྡུལ་ཕྲན་གྱི་ནུས་ཤུགས་དེ་ལ་བརྟེན་ས་དེ་ཡིན་ན་རྒྱ་ནག་དང་ཨུ་རུ་སུ་ཆགས་བསྡད་ཡོད་རེད། ད་རྒྱ་ནག་དང་ཨུ་རུ་སུ་ལ་བརྟེན་མ་དགོས་པ་བྱས་བྱས་ཡིན་ན་ཨ་རི་མཉམ་དུ་མཉམ་འབྲེལ་བྱེད་ཀྱི་ཡིན་བྱས་བྱས་ཡིན་ན་ཁོང་ཚོའི་གི་རྒྱལ་སྲས་དེ་དེ་རིང་དངོས་སུ་ཆིངས་ཡིག་བཀོད་ཤག་སུ་ཏི་ཨ་ར་པི་ཡ་ལབ་ཞིག་འདུག་ག་འོ་འདི་ཡིན་ན་དཀྱིལ་ཤར་གྱི་ལུང་པའི་གི་དཀྱིལ་དེ་ཆགས་བསྡད་ཀྱོག་གི་ལུང་པ་ཅིག་རེད་ཟེར། འོ་འདི་ད་ལྟ་དཀྱིལ་ཤར་གྱི་ལུང་པའི་ནང་ལོགས་ཆེ་ཤོས་ཀྱི་ལུང་པ་དེ་ཆགས་བསྡད་ཤག Largest country on the Arab Peninsula ཟེར་གྱི་འདུག་ག་ཨ་རབ་ཟེར་མ་རེད་པས། དེ་ཚོའི་གི་རྒྱལ་ཁབ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་འདི་གི་མིང་དངོས་གནས་འདི་Kingdom of Saudi Arabia ཟེར་གྱི། སུ་ཏི་ཨ་ར་པི་ཡ་གི་རྒྱལ་རྒྱུད་ཟེར་བ། ཁོ་ཚོའི་གི་གྲོང་ཁྱེར་ཆེ་ཤོས་འདི་རྒྱལ་ས་འདི་མིང་ལ་རི་ཡ་ཟེར། རི་ཡད་བྱས། ཁོ་ཚོའི་གི་མི་འབོར་འདི་ཡིན་ན་ས་ཡ་38་ཙམ་ཡོད་རེད་ཟེར། ཁོ་ཚོའི་གི་སྐད་འདི་ཡིན་ན་ཨ་ར་པིག་ལབ་འདི་རེད་ཤག་དེ་ནས་ཁོ་ཚོའི་གི་པེ་ཤག་འདི་ནི་SAR། སུ་ཏའི་རི་ཡ་ལབ་འདུག་ཁོ་ཚོའི་གི་ཆོས་དེ་ཡིན་ན་ཁ་ཆེ་རེད་ཤག་ཨིས་ལམ་ཟེར་བ། འདི་སུ་ཏི་ཨ་ར་པི་ཡ་ཞེས་པ་འདིའི་གི་ས་མཚམས་དེ་ཡིན་ན་ཁྱིམ་མཚེས་རྒྱལ་ཁབ་ཇོར་ཌན། ཨི་རག་ཁུ་ཝེཊ། ཁ་ཏར། UAE། ཨོ་མན། ཡེ་མེན། འོ་འདི་ཚོ་རེད་ཤག་ས་འདི་སྐད་གྲགས་ཆེན་པོ་དེ་ཡིན་ན་སུ་ཏི་ཨ་ར་པི་ཡ་ཞེས་པ་འདི་རྒྱ་མཚོ་དམར་པོ་རེཌ་སི་ལབ་ཀྱི་ཡོད་རེད་པ། མཚོ་དམར་པོ། འོ་འདི་སྐད་གྲགས་ཆེན་པོ་ཅིག་ཡོད་རེད་ཟེར། དེ་ནས་པར་ཤན་གལཕ་ལབ་དེ་བྱས། ད་སུ་ཏི་ཨ་ར་པི་ཡ་ཞེས་པ་འདི་སྐད་གྲགས་ཆེན་པོ་ཡོད་པ་དེ་ཡིན་ན་ཁ་ཆེ་གི་ད་ལྟ་མེ་ཁ་ལབ་ཅིག་མི་འདུག་གས། ཁོ་རང་ཚོ་གི་མུ་ཧམ་མད་ལབ་ཁ་ཆེ་གི་ཆོས་བཟོ་མཁན་དང་པོ་དེ་ཡིན་ན་སྐྱེ་ས་ཅིག་འདུག་ག་འོ་འདི་ཕ་གི་ལ་ཡོད་རེད། ཁ་ཆེ་དེ་ཚོ་ཡིན་ན་ས་ཡ་མང་པོ་ལོ་ལྟར་རེ་བཞིན་ཕ་གི་ལ་གནས་མཇལ་བྱེད་ག་སླེབས་ཀྱི་ཡོད་རེད་ཟེར། འོ་འདི་ད་ཁོ་ཚོའི་གི་དཔལ་འབྱོར་གྱི་ཡོང་ཁུངས་ཡིན་ནའི་གལ་གནད་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་གྱི་ཁོ་ཚོའི་གི་མེ་ཁ་ལབ་ཡ་དེ་ཡིན་ན་གྲོང་ཁྱེར་རྩ་ཆེན་པོ་ཨ་འདྲས་ཅིག་བརྩི་གི་ཡོད་རེད། དེ་ནས་ཁོ་ཚོའི་གི་ལུང་པ་ལ་ཡིན་ན་སྣུམ་ཞེ་པོ་ཅིག་ཡོད་རེད་ཟེར། སྣུམ་བཙོང་གི་ཡོད་རེད་ཟེར། ཨ་ནི་ད་ལྟ་2030་བར་དུ་ཁོ་རང་ཚོ་གི་འཆར་གཞི་ཅིག་ཡོད་རེད་ཟེར། ཡུལ་སྐོར་སྤྲོ་འཆམ་པ་མང་རུ་བཏང་ཡ་ཆེད། བཟོ་རིག་པ་ཡག་པོ་བཟོ་ཡ་ཆེད། ནུས་ཤུགས་ཡང་བསྐྱར་བེད་སྤྱོད་བཏང་ཡ་ཡོད་རྒྱུ་བཟོ་ཡ་ཅིག་བྱས་རེད་པ། ཁོ་ཚོའི་གི་རྒྱལ་ཁབ་ནང་ཡར་རྒྱས་བཏང་2030་བར་དུ་ཡིན་ན་ཨ་ནི་ཁོ་ཚོའི་གི་འཆར་གཞི་ཞིག་བཏིང་བཞག་ཡོད་རེད། འདི་འདྲ་ཨ་རི་དང་སུ་ཏི་ཨ་ར་པི་ཡ་ཞེས་པའི་རྒྱལ་ཁབ་འདི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་མཐའ་མ་དེ་ཡིན་ན་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཉེ་ཆར་ཡིན་ན་རྒྱ་གར་ནང་ལོགས་ལ་ད་ཡིག་ཚད་ཤེས་ཡོན་གྱི་སྲིད་བྱུས་དེ་འགྱུར་བ་གཏང་དགོས་ཡོད། ཡིག་ཚད་ཀྱི་དྲི་བ་དེ་ཡིན་ན་མི་དེ་ཚོ་ཉོ་ཚོང་བྱས་འདི་བྱས་པ་ར། དེ་ཡིན་ན་དེ་རིང་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་ཁོང་གིས་ཁོ་རང་གི་ཨེགས་སྒང་ལ་བརྡ་ལན་ཅིག་བྲིས་གནང་ཤག་ད་དེ་ག་རེ་བྲིས་གནང་འདུག་ལབ་ཡིན་ན། ཨ་ནི་རྒྱ་གར་ཁོ་རང་ཚོ་ཟེར་བ་ང་ཚོའི་གི་གཞོན་སྐྱེས་ཀྱི་བདེ་སྐྱིད་དང་མ་འོངས་པ་ལས་གལ་ཆེ་བ་གང་ཡང་ཡོད་མ་རེད། གལ་ཆེ་ཤོས་དེ་ཡིན་ན་གཞོན་སྐྱེས་ཀྱི་བདེ་སྐྱིད་བདེ་སྡུག་ཟེར་བ་གཞོན་སྐྱེས་མ་འོངས་པ་དེ་རེད། ཁོ་རང་ཚོས་ཡིན་ན་ཐག་མགྱོགས་པོ་མགྱོགས་པོ་བཅད་པ་ཡིན། ཐག་བཅད་བྱས་ཡིན་ན་ད་ཁྲིམས་ཁང་ནང་ལོགས་ལ་ཁྲིམས་ཁང་ནང་ལ་ཁྲིམས་གཏུགས་བྱས་ཡིན་ན་ད་ལྟ་ Involving Paper Leak ཟེར་དུས་ཡིག་ཚད་ཀྱི་དྲི་བ་དྲིས་ལན་ཉོ་ཚོང་བྱེད་མཁན་གྱི་ཕྱི་ལོགས་ལ་ཁྱབ་ཡས་འདི་དང་འབྲེལ་བ་ཡོད་རྒྱུ་མི་དེ་ཚོ་ཚང་མ་ལོ་ཡིན་ན་ཁྲིམས་ཁང་ནང་ལོགས་ལ་གཏུགས་བྱས་ཡིན་ན་པ་ནི་ཤི་མེན་ཉེས་པ་གཏང་གི་ཡིན་ལབ་བསྡད་ཤག་འབྲེལ་ཡོད་ཀྱི་འགོ་ཁྲིད་འདི་ཡོད་རེད་པ། འོ་དེ་ཚོ་ལ་ཨ་ནི་བཀའ་བཏང་བྱས་ཡིན་ན། ད་འདི་དང་འབྲེལ་བ་ཡོད་རྒྱུ་ཡོད་རེད་པ། ཡིག་ཚད་ཉོ་ཚོང་བྱེད་མཁན་འབྲེལ་བ་ཡོད་རྒྱུ་དེ་ཚོ་ཚང་མ་ལོ་ཡིན་ན་ཉེས་པ་གཏང་གི་ཡིན། ད་རྒྱ་གར་ནང་ལོགས་ཀྱི་སློབ་ཕྲུག་དེ་ཚོའི་གི་ཁེ་ཕན་དང་བདེ་འཇགས་སྒང་ལ་ད་མ་འོངས་པའི་ཆེད་དུ་བྱ་བ་འདི་མུ་མཐུད་གནང་བཞིན་ཡོད། རྒྱ་གར་གྱི་གཞོན་སྐྱེས་དེ་ཚོའི་གི་མ་འོངས་པ་མེད་པ་བཟོ་མཁན་གྱི་མི་འདྲ་ཡོད་རེད་པ། རྩ་མེད་བཏང་མཁན་འོ་དེ་ཚོ་ཡིན་ན་ཐར་པ་བཏང་མེད་ཟེར། Will not spare ཟེར། ཐར་པ་ཁྱོན་བཏང་མེད་ལབ་བསྡད་ཤག་འོ་དེ་འདྲ་ཅིག་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་གི་ཨེགས་སྒང་ལ་ཨིན་ཇི་དང་ཧིན་དིའི་ཐོག་ནས་གཉིས་ཀ་མཉམ་སྤྱོད་གནང་ཤག་མཉམ་སྤྱོད་གནང་ཡས་ཀྱི་དུས་ཚོད་དེ་ཡིན་ན་ད་རང་ཞོགས་ཀས་ཆུ་ཚོད་9་པ་དང་སྐར་མ་7་རེད་ཤག་ཨ་ནི་ད་ལྟ་བར་དུ་ལྟ་མཁན་ཡིན་ན་ས་ཡ་16.4་བྱུང་ཤག་ཞུ་ཡ་ཡིན། འོ་དེ་འདྲའི་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་འདི་དེ་མཇུག་བསྡུ་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བའི།